མ་གཏོགས་ཅིག་གི་གཞན་དག་གི་རིག་པ་དེ་ཚོ་ཐུབ་ཐབས་ཡོད་རེད། དཔེར་ན། ཅིག་གི་ཚོང་རྒྱག་སྟངས་ཡང་ན་ཅིག་གི་དེ་ཚོ་ཐམས་ཅད་བཟོ་སྟངས་ཀྱི་ལག་རྩལ་དེ་ཚོ་ཤེས་ཟེར་ནས་དེ་ཡང་མིའི་ཤེས་བྱ་རེད། རིག་པ་རེད། ཁོས་ག་རེ་ཐུབ་ཀྱི་རེད་ཟེར་ན་དཔལ་འབྱོར་འཛུགས་སྐྲུན་བྱེད་ཐུབ་ཀྱི་རེད་དེ། ལུས་ཀྱི་བདེ་བ་དེ་དང་ཚེ་རིང་པོ་དང་ནད་མེད་པ་བྱེད་ཐུབ་ཀྱི་གཅིག་གི་མེད་པ་འདི་ཚོས། རེད་བ། བྱས་ཙང་རིག་པ་དེ་བླ་ན་མེད་པ་ཅིག་མེད་རེད་ཟེར་དེ་གོ་གི་རེད། འོ། མན་ངག་ལ་བསླབ་པར་བྱའོ། འགྲོ་བ་གང་ཞིག་ནད་ཀྱི་སྡུག་བསྔལ་ལས་ཐར་བར་འདོད་པ་དང་གཞན་གྱིས་སྤྱི་བོར་བཀུར་བ། ད་དེ་འཇུག་སྡོམ་རྒྱལ་བའི་སྲས་ལྟར་ཟེར་མ་ཚང་གཤམ་ལ་ཡོད་ཨ། དེ་བྱས་ཡོང་དུས་ད་མདོར་བསྡུས་ན་འགྲོ་བ་གང་ཞིག་ནད་ཀྱི་སྡུག་བསྔལ་ལས་ཐར་བར་འདོད་པ་དང་གཞན་གྱིས་སྤྱི་བོས་བཀུར་བར་འདོད་པ་ཟེར་ཅན་གཅིག་བཤད་ཀྱི་ཡོད་པ། ཨ་ནི་ཆུ་ཚོད་སྡོད་ག་ཚོད་ག་ཚོད་པ་མ་ཁ་ཤས་ལ་བྱེ་བྲག་རྒྱབ། ཁ་ཤས་ལ་སྤྱི་བོར་བཀུར་བར་འདོད་པ་གཉིས་འདུག་ག། དེ་འོ་དེ་ནི་མ་འགྲེལ་བཤད་ལ་ཡོད་རེད་ཨ། དེ་གཉིས་ཡོད་རེད། དེ་ཡི་གེ་གཉིས་ཀ་ནོར་ར་རེད། དེ་ནོར་ར་རེད། ཕ་གི་འགྲིག་པ་རེད་ཟེར་བྱས་ན་ཞེ་པོ་ཟེར་ཡས་ཡོད་ས་མ་རེད། གོ་བ་འདུག་གཉིས་ཀར། འོ་དེ་བྱེད་དུས་ཙམ་པ་དེ་ནི། བཀུར་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ་ཟེར་བྱས། ད་ཨ་ལས་འགྲེལ་བཤད་འདིའི་ནང་ལ་མ་ད་རུང་ཡོད་རེད། ཞེས་པ་སྟེ། སྨན་པའི་རྒྱལ་པོའི་ཐུགས་རྗེའི་སྟོབས་ལས་དྲང་སྲོང་གི་འཁོར་རྣམས་ཀྱི་བསམ་པ་ཇི་ལྟ་བ་བཞིན་དུ་མཁྱེན་ནས་ཞུ་མ་དགོས་པར་མདུན་བསུས་ནས་ཟེར་བ་དེ་རེད། ཕར་ཅིག་ཞུ་མ་དགོས་ཚུར་དེ་ནི་མདུན་བསུས་པ་རེད་ད། མདུན་བསུས་ཟེར་ན་སྔུན་བསུས་ཡས་ཟེར་གི་རེད། སྔོན་བསུས་ཡས་ཟེར་གི་རེད། མདུན་བསུས་ཡས་ཟེར་གི་རེད། ག་ཡོད་མ་རེད་དེ་ཚོ། གླེང་བསླངས་པ་ཡས་ཟེར་གི་རེད། རེད་བ། ང་ཚོ་དཔེར་ན་ཁྱེད་རྣམ་པ་རྩོམ་བྲིས་དུས་ག་ཁྲིག་ཁྲིག་རེད་ཨ། ས་ང་བཏགས་སྔ་ཞབས་ཀྱུ་སྔུ་ན་སྔུན་ཞབས་ཀྱུ་ཡས་ཁྲིག་རེད། སྔ་ན་རོ་སྔོ་ན་སྔོན། མདུན་ན་མདུན། མ་འོ་ད་ཞབས་ཀྱུ་མདུན་ན་མདུན། གཅིག་པ་རེད། མདུན་བསུས། སྔུན་བསུས། སྔུན་ཟེར་མཁན་དེ་ཡང་མདུན་གྱི་དོན་དག་རེད། སྔོན་བསུས་ཟེར་ནས་འགྲིག་གི་རེད། རེད་བ། ཚིག་ག་རེ་བེད་སྤྱོད་བྱེད་ཀྱི་རེད། གང་ལྟར་ཡང་ག་རེ་བྱས་སོང་། གླེང་བསླངས་སོང་བ། གླེང་བསླངས་ཟེར་དུས་འདི་ཡར་གཞི་བསླངས་པ། བསུས་ནས་འདི་སྐད་ཅེས་གསོལ་བའོ་ཞེས་པའི་དོན་རེད། ཞེས་སྐལ་པ་དང་ལྡན་པའི་གྲོགས་པོ་དག་ཅེས་བོས་ནས་མ་སྦས་ལྷུག་པར་སྦྱིན་པའི་མན་ངག་ཟབ་མོ་འདི་ཐོས་བློ་ཙམ་དང་མ་བཞག་པར་ངེས་པར་ཅན་དུ་ཤེས་པར་གྱིས་ཤིག་ཟེར་བ་དེ་གོ་རྒྱུ་དེ་ཡང་ཞེ་པོ་ཅིག་འདུག་ག། ཝེ་ཤེས་པ་བྱེད་ཨ། གོ་བ་བྱེད་ཨ་ཟེར་བ་ཅིག་རེད་པ། གོ་རྒྱུ་ག་རེ་ཟེར་ན་གོ་བློ་ཙམ་དུ་མ་བཞག་ཟེར། ར། གོ་བློ་ཟེར་དུས་ཨང་ཟེར་རྒྱུ་ཟེར་སོང་དུས་ད་ཞེ་པོ་ཧ་ཡི་གོ་མ་བྱུང་དེ་ནི་ཁོ་བརྗེད་བརྗེད་བཞག་ཟེར་མཁན་འདྲ་ཟེར་གི་ཡོད་པ་དེ་འདྲ་མ་རེད། ཤེས་པར་གྱིས་ཤིག། གོ་བ་ལོན་ནས། ནན་བཤད་ཞེ་པོ་གནང་བ་རེད། ཀྱེ་གྲོགས་པོ་དག་ཤེས་པར་གྱིས་ཤིག་ཅེས་བཤད་པའི་གཞིར་བཞག། གང་ཤེས་པར་གྱིས། གང་གིས་ཤེས་པར་གྱིས་ཤིག་ཞེ་ན། ཁྱོད་ཚོ་སྡེ་བཞི་དང་བཅས་པ། ད་དུང་རྗེས་འཇུག་ང་ཚོ་ལྟ་བུ། རེད་པ། ང་ཚོའི་ད་རུང་རྗེས་སུ་བསྐལ་པ་མ་སྟོངས་ཀྱི་བར་དུ་ལ་གསོ་བ་རིག་པའི་གི་དོན་ལ་དེ་ནི་ཉམས་ལེན་བྱེད་མཁན་གྱི་སྨན་པ། རྒྱུད་དང་བརྒྱུད་པར་བཅས་པ་ཐམས་ཅད་ལ་ཤེས་པར་གྱིས་ཤིག། ད་དེ་གོ་དགོས་ཡོད་རེད། རྗེས་འཇུག་རྣམས་ཀྱིས་སོ་ཟེར་བ་དེ་ནི་ང་ཚོ་དེ་ཅག་གང་ཤེས་པར་གྱིས་ཞེ་ན། གསོ་བ་རིག་པའི་མན་ངག་གོ། ཅིའི་ཕྱིར་ཤེས་པར་གྱིས་ཞེ་ན། རང་གཞན་གྱི་དོན་སྒྲུབ་པའི་ཕྱིར་དུའོ། ད་རྡོག་རྡོག་བྱས་ན། རེད་པ། རང་གཞན་གྱི་དོན་སྒྲུབ་པའི་ཕྱིར། དོན་ག་རེ་སྒྲུབ་པ་རེད་ཟེར། ཇི་ལྟར་ཤེས་པར་གྱིས་ཞེ་ན། སྨན་དང་ཟས་དང་སྤྱོད་ལམ་གྱི་བྱེ་བྲག་གིས་ཁམས་སྙོམས་ཏེ་མི་ན་བ་དང་། ད་དེ་སྨན་དང་ཟས་དང་ཟེར་ཡང་དེ་གཉེན་པོ་གི་སྒོ་ནས་གསུང་བ་རེད་དེ། དོན་དེའི་དོན་ལ་གང་འདུག་ཟེར་ན། དང་པོ་དེ་ལ་གང་ཤེས་དགོས་རེད་ང་ཚོས། གསོ་རིག་གི་དོན་དག་ངོ་མ་ཤེས་ནས་སྨན་པ་ཡག་པོ་བྱེད་དགོས་ཟེར་ན། དང་པོ་ག་རེ་ཤེས་དགོས་ཀྱི་འདུག་ང་ཚོས། ཟས་སྤྱོད་སྨན་དཔྱད་བཞི་ཤེས་པ་ཅིག་འགྲིག་གི་འདུག་གས། འགྲིག་གི་མ་རེད། ད་ག་ལ་འགྲིག་གི་རེད། དང་པོ་དེ་ལུས་ཤེས་དགོས་ད་བས། མིའི་ལུས་ཀྱི་གནས་ལུགས་ཤེས་དགོས་རེད་ད། རེད་པ། བྱས་ཙང་བཤད་རྒྱུ་དང་པོ་གོ་ལ་གང་བཞག་འདུག། གྲུབ་པ་ལུས། གྲུབ་པ་ལུས་ཀྱི་གནས་སྟངས་ཅིག་ཕི་ཏི་ལུས་ཀྱི་གནས་སྟངས། དེ་ནས་ནད་ཤེས་དགོས་རེད་ད། དེ་ནས་གཉེན་པོ་ཤེས་དགོས་རེད། གསོ་ཚུལ་ཤེས་དགོས་རེད། དང་པོ་དེ་བརྟག་ཐབས་ཤེས་དགོས་རེད། གསོ་ཚུལ་ཤེས་རེད་པ། དེ་ལ་སོགས་པ་རེད། ད་ཡིན་ནའི་འདིའི་ག་སོང་རེད་ཟེར་ན། གཙོ་ཆེ་ཤོས་དེ་འགྲེལ་པ་སྐྱོན་མཁན་གྱིས་ག་རེ་གསུངས་པ་རེད་ཟེར་ན། གཉེན་པོ་བཞི་དེ་གཙོ་བོ་བཞག་པ་རེད། ཇི་ལྟར་ཤེས་པར་གྱིས་ཞེ་ན། སྨན་དང་ཟས་དང་སྤྱོད་ལམ་གྱི་བྱེ་བྲག་རེད་པ། ད་རུང་དཔྱད། འོ་གི་བྱེ་བྲག་གི་ཁམས་སྙོམས་ཏེ། ད་ཁོ་གཉེན་པོའི་སྒོ་ནས་བྱེད་དུས་ཁམས་སྙོམས་ཏེ་ག་རེ་བྱ་བ་ཟེར་ན། མི་ན་བར་གནས་པར་ཡུན་རིང་དུ་སྡོད། རེད་པ། ཁམས་འདི་ལ་འཕེལ་ཟད་འཁྲུགས་གསུམ་ཡོང་གི་ཡོང་མྱོང་བ་རེད། ཁོ་མི་རྟག་པ་རེད། རེད་པ། ཁོ་འདུ་བ་གིས་གྲུབ་པ་རེད། ཁོ་འབྱུང་བ་གིས་གྲུབ་པ་རེད། རེད་པ། ཁོ་སེམས་འདྲ་མིན་སྣ་ཚོགས་ཀྱིས་གྲུབ་པ་རེད། བྱས་ཙང་དེ་ལ་འགྱུར་བ་འགྲོ་ཡས་ཡོད། དེ་ཡིན་དུས་ཙམ་པར་མི་ན་བར་གནས་པར་འདོད་པ་དང་། གལ་ཏེ་གནོད་བྱ་གནོད་བྱེད་འཕེལ་ཟད་འཁྲུགས་པར་གྱུར་ནས་རྐྱེན་འདོད་དོན་ཟས་སྤྱོད་བཞི་ལ་སོགས་པ་རྐྱེན་འདྲ་མིན་སྣ་ཚོགས་ཀྱི་དབང་གིས་འཕེལ་ཟད་འཁྲུགས་པར་གྱུར་ན་ན་བ་རེད། འོ་ད་ན་སོང་ན་ན་བ་དེ་གི་ཁམས་གསོས་ནས། རེད་པ། དེ་ནི་ང་ཚོ་ནམ་རྒྱུན་འདུག་ཟེར་གྱི་ཡོད་པ་ག་རེ་ཟེར། འཕེལ་བ་བྲི། ཟད་པ་གསོ། འཁྲུགས་པ་འདེབས། འོ་དེའི་རྒྱུ་མཚན་གྱི་གནས་ལུགས་ལ་བརྟེན་ནས་ཁམས་གསོ་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ། ཚེ་ནི་གསོ་བ་དང་ངོ་བོ་གཅིག་ད་དེ་འགྲེལ་བཤད་རྒྱབ་པ་རེད། ཚེ་ཚེ་ཟེར་ན་མ་ད་ང་འདྲ་བྱས་ན་ག་འདྲ་ཞིག་རེད། ཚེ་རིང་པོ་བྱས་པ་རེད་ཟེར་དུས་གང་རིང་པོ་བྱས་པ་རེད་དོན་དག་ཚེ་རིང་པོ་བྱས་སོང་ཟེར། ཁོ་ཚེ་རིང་བ་བྱུང་སོང་ཟེར་ག་བྱེད་དུས་གང་བྱས་པ་རེད། ག་གིས་རྒྱུན་རིང་པོ་བྱས་སོང་། དེ་དོན་དངོས་སུ་བལྟས་ན་ད་ག་རེད་པ། ཚེ་རིང་པོ་བྱས་ཟེར་ན་གང་བྱས་རེད། ཚེ་རིང་པོ་བྱས་མ་སོང་གྲོངས་ཚར་སོང་ཟེར་ན་གང་བྱས་རེད། ཤི་བ་རེད། རེད། ཤི་ད་ཤི་བ་རེད། ཤི་དུས་གང་བྱས་པ་རེད་ཟེར་ན། ཤི་དུས་གཙོ་བོ་གང་བྱས་པ་རེད། རོ་ལ་བརྒྱབ་པ་རེད། ལུས་སེམས་བྲལ་བ་རེད། ཤི་ན་ལུས་སེམས་བྲལ་བ་རེད་ད། ལུས་སེམས་མ་བྲལ་ན་ཤི་ཡོད་མ་རེད། དེ་ལ་ལུས་སེམས་མ་བྲལ་བའི་གནས་སྐབས་རིང་ཐུང་དེ་ལ་ཚེ་རིང་ཐུང་ཟེར། རེད་མ་རེད། ཨ་ལེ་ཁྱོད་ཚོས་བྱས་ན། ཡ། རེད་མ་རེད། འདི་རྒན་ཚེ་རིང་ཟེར་ན་ཤི་ཟིན་ནོ་རོ་རེད་ཟེར། རོ་ཡིན་དུས་དེ་གང་ཡོད་མ་རེད། དེ་ནི་གང་མ་ཚང་རེད། སེམས་མེད་པ། སེམས་དོན་ཚར་རེད་པ། རོ་རེད་པ། སེམས་བསྡད་དུས་ལུས། དེ་རིང་ཐུང་ལ་བརྟེན་ནས་དེ་ལ་གང་ཟེར་སོང་། ཚེ་རིང་ཐུང་ཟེར་གྱི་བ། དེ་འདྲ་རོ་གུ་ཉར་ད་ལྟ་ཞེ་པོ་བསྡད་ཀྱི་གདའ་བས། རེད་པ། ཨ་མདའ་མའོ་ཀྲུའུ་ཞི་སྐུ་ཕུང་བོད་སྐད་ད་རུང་ཡང་བསྡད་འདུག་བ། བསྡད་རྒྱུ། ཚེ་རྫོགས་ཚར་ཡོད་མ་རེད་པ། གྲོངས་ཚར། རོ་དེ་ལ་རོ་ཟེར་གྱི་འདུག་མ་གཏོགས། ཚེ་མི་འདུག་བ་ཚེ། བྱས་ཙང་ཚེ་དེ་ག་རེ་ཟེར་ན་ལུས་སེམས་གཉིས་ལྷན་ཅིག་ཏུ་གནས་པའི་རྒྱུན་དེ་ལ་ཚེ་ཟེར། ཚེ་ཟེར་ན་དུས་རེད་པ་ང་ཚང་། རེད་མ་རེད་ཨ་ལེ། རེད་པ་དེ། ཚེ་ཟེར་ན་དེའི་ཚེ། ཟེར་ང་ཚོ་དུས་ལ་ཟེར། དུས་ག་རེ། ལུས་སེམས་གཉིས་ལྷན་ཅིག་ཏུ་གནས་པའི་གནས་སྐབས་དེ་ལ་ཚེ་ཟེར། འོ་ད་འོ་དུ་མ་ཡོད་ཀྱི་རེད་ཨ། ཚེ་དང་ཚེ་ནི་སྲོག་དང་ངོ་བོ་གཅིག་སྟེ། དྲོད་དང་རྣམ་ཤེས་ཀྱི་རྟེན་དུ་གྱུར་པ་དེ་ཡིན་ཏེ་ཟེར། དྲོད་དང་རྣམ་ཤེས་ཀྱི་རྟེན་དུ་གྱུར་པ་དེ་ག་རེ་ཟེར་ན་དེའི་རྒྱུན་དེ་རེད་ད་ད་ལྟ། དེ་ཟད་སོང་ན་དྲོད་ཡང་ཡལ་ཚར། ད་ང་ཚོ་ཤི་མ་ཤི་དེ་དང་པོ་ལ་ཨ་ལ་དབུགས་འདུག་མི་འདུག་ད་སྙིང་འཕར་གི་འདུག་མི་འདུག་ལྟ་གི་རེད། རེད་བ། གཉིས་པ་དེ་ལ་ད་རུང་གང་ལྟ་གི་ཡོད། དྲོད་ཡལ་གི་འདུག་མི་འདུག་ལམ་སང་རེད། དྲོད་མཐའ་ནས་སྡུད་གི་རེད། དང་པོ་རྐང་པ་དང་ལྕེ་ཐག་གི་མཐའ་དེ་བརྒྱབ་ནས་ཚུར་སྡུད་གི་ཡོད་པ། ང་ཚོ་ལྕེ་ཐག་ནང་ལ་ཡོད་པ། དབང་པོ་ཚུར་རེ་རེ་བཞིན་དུ་སྡུད་གི་ཡོད་པ། དང་པོ་ག་རེ་སྡུད་གི་ཡོད། འབྱུང་བ་ལྔ་དེ་རེ་རེ་བཞིན་དུ་ཐིམ་གི་ཡོད་པ། ཨེ་ནི་ཡང་རུ་འགྲོ་གི་ཡོད་པ། ཡོད་པ། དྲོད་སྡུད་གི་ཡོད་པ། དབུགས་མེད་པ། འབྱུང་བ་ལྔ་རེ་རེ་བཞིན་དུ་ཐིམ་གི་ཡོད་པ། མི་ཤི་སོང་ན་ཆུ་ལ་འཛུལ་ཅིང་མ་ཤི་བར་དུ་མར་རྡིབ་འགྲོ་གི་རེད། ཤི་ཚར་དུས་ཡར་ཐོན་ཚར། ཡང་རུ་ཕྱིན་ཚར། ཁོ་སའི་རང་བཞིན་ཁམས་དེ་ཉུང་རུ་ཕྱིན་ཚར། དབུགས་ནི་ཡོད་མ་རེད། གྲང་མོ་ཤར་རེད། དྲོད། འབྱུང་བ་མེ་ཁོ་བསྡུས་ཚར། ཆོས་ཉིད་རེད་པ། དེ་ཚོ་དངོས་གནས་བྱས་ན་དེ་ཚོ་ག་ལྐོག་གྱུར་གང་ཡང་མི་འདུག་བ། མཐོང་གི་འདུག་བ། རེད་པ། ཨོ་ཧར། བྱས་ཙང་དེ། དྲོད་དང་གང་ཟེར་བའི་ད་རུང་རྣམ་ཤེས་ཀྱི་རྟེན་དུ་གྱུར་པ་དེ་ཡིན་ཏེ། ཟླ་ཟེར་ལས། དེ་ལ་ཚེ་ཞེས་བྱ་བ་ནི་འཚོ་བ་སྟེ། ལུས་དང་དབང་པོ་བསམ་པ་དག་འདུས་པའི་གཞི་ནི་འཚོ་བ་སྟེ། དེ་ཀྱང་མཉམ་པོ་ཡོད་དུས་འཚོ་བ་རེད། རོ་མ་རེད། ཤི་བ་མ་རེད། རེད་པ། དེ་ཚོ་བྲལ་སོང་ན་ཨེ་ནི་འཚོ་བ་མ་རེད། འཆི་བ་རེད། ལུས་དང་དབང་པོ། མ་རེད། མ་ཤི་གོང་ལ་ང་ཚོ་དབང་པོ་དེ་ཚོས་མཐོང་གི་ཡོད་རེད། གོ་གི་ཡོད་རེད། དེ་ནས་ཇི་ལྟར་རོ་མྱང་རྒྱུ་ཡོད་རེད། ཤི་ཚར་ཙང་དབང་པོ་ད་བསྡད་དུ་བསྡད་ཡོད་རེད་ནི། དབང་པོ་ཁོ་ག་རེ། གཟུགས་དྲང་པོ་ད་བསྡད་ཡོད་རེད། རོ་ལ་མིག་རིལ་བསྡད་ཡོད་རེད། བསྡད་ཡོད་རེད་དེ་མཐོང་གི་མི་འདུག་བ། ལྕེ་ཡོད་རེད་དེ་རོ་གི་ལྕེ་ཚོར་སུ་མི་འདུག་བ། བྲལ་ཚར། ནུས་པ་ཡལ་ཚར། ཨོ་ཧར། བྱས་ཙང་། འདུས་པའི་གཞི་དེ་འཚོ་བ་སྟེ། རྟག་པར་འགྲོ་ཞིང་རྗེས་འབྲེལ་བ་དེ། ད་འདི་ཚིགས་བཅད་རེད་འདུག་ག། དེ་ལ་ཚེ་ཞེས་བྱ་བ་ནི་འཚོ་བ་སྟེ། ལུས་དང་དབང་པོ་བསམ་པ་དག་འདུས་པའི་གཞི་ནི་འཚོ་བ་སྟེ། རྟག་པར་འགྲོ་ཞིང་རྗེས་འབྲེལ་བ། ཚེ་ནི་རྣམ་གཞག་ཚེ་ཡི་རྣམ་གཞག་ཡིན་པར་བཤད་ཅེས་གསུངས་པ་ལྟར། ཚེ་དེ་དུས་རིང་པོར་གནས་པ་ཟེར་བ་དེ་དུས་རིང་པོར་གནས་པ་ཚེ་རེད་པ། ཚེ་རིང་པོ་བྱས་ན་དུས་རིང་པོར་གནས་པ། ག་རེ་གནས་པ་རེད་ཟེར་ན་ངས་ད་ཅིང་གོ་བདེ་པོ་བྱས་ནས་བཤད་སོང་ན་ལུས་སེམས་གཉིས་མ་བྲལ་བ། ལུས་སེམས་གཉིས་མ་བྲལ་ན་དབང་པོ་དང་བསམ་པ་དང་ཡོངས་རྫོགས་མཉམ་པོ་གནས་ཀྱི་འདུག་བ། ལུས་སེམས་བྲལ་ཚར་སོང་དབང་པོའི་ནུས་པ་ཉམས་པ་རེད། སེམས་པའི་ནུས་པ་ཉམས་པ་རེད། བྱེད་ལས་ཡོངས་རྫོགས་ཁ་བྲལ་ཚར་ཡོད་མ་རེད། གནས་པ་དེ་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ་ཟེར། འོ་འདི་ཚེ་རིང་བར་འདོད་པ་ཟེར་བྱས། ད་འདི་ལ་ཨ་ལས་འགྲེལ་བཤད་བྱེད་རྒྱུ་མ་རེད་ཨ། ཚེ་འདི་ལ་ང་ཚོས་ཁ་ཤས་རྒྱས་བཤད་ཞེ་དྲག་གནང་གི་འདུག་དགོས་མཁན་ཅིག་རེད། རེད་བ། གཅིག་བྱས་ན་ཚེ་ཟེར་ན་མི་དགོས་མཁན་གཅིག་ཡོད་མ། ཚེ་རིང་པོ་ཟེར་ན་རྒྱུན་རིང་པོ་བསྡད་པ་རེད། རྒྱུན་རིང་པོ་བསྡད་ན་གང་བྱ། ལུས་སེམས་གཉིས་ལྷན་ཅིག་ཏུ་བསྡད་པ་རེད། འོ་དེ་བྱ་བ་རེད། ཆོས་ཞེས་པ་དེ་ཞེས་པ་ནི་འཇིག་རྟེན་མི་ཆོས་ཀྱི་སྤྱོད་པ་ཡང་དག་པ་དང་། དེ་ནས་ཕུན་སུམ་ཚོགས་པ་དང་། ད་དེ་འཇིག་རྟེན་མི་ཆོས་པའི་ཆོས་ལ་བྱ་སོ་ག་དེ་ཡིན་རྒྱུ། ད་ཡིན་ནའི་དེ་ག་པར་བྱ་བྱ་རེད་ཨ། ཆོས་ཟེར་མཁན་དེ་ལ་གོ་བ་10་ཡོད་པ། ག་ལ་བྱ་ནས་དེ། དཔེར་ན་འདི་ཚུར་བྱ་ནས་འཇིག་རྟེན་མི་ཆོས་ཟེར་ན། དེ་ནི་ང་ཚོ་ཚེ་འདི་ཁོ་རང་གི་བྱ་བ་ལ་ཡང་མི་ཡ་རབས་ཅིག་བྱས། དོན་བཟང་པོ་ཅིག་བྱས། དེང་དུས་སྐད་ཆ་བཤད་ན་རྒྱལ་ཁབ་ལ་ཕན་ཐོགས་པ། མི་རིགས་ལ་ཕན་ཐོགས་པ་རེད་པ། དེ་ནི་ཀྲུང་ཧྭ་མི་རིགས་ཀྱི་དོན་དག་ཆེན་པོ་བྱེད་ཐུབ་མཁན་གྱི་མི་ཅིག་བྱེད་མཁན་ཡིན་ན་ཡང་ལུས་བདེ་པོ་དགོས་རེད། རེད་པ། ཚེ་རིང་པོ་དགོས་རེད། འོ་འདུག་བྱས་ནས་ག་པར་བྱ་བྱ་རེད་པ། དེ་ཆོས་ཟེར་གྱི་རེད་པ། འོ་དེ་མ་ཡིན་པ་གི་ཆོས་ལ་བྱས་ནས་འགྲིག་གི་རེད། ཡང་དག་པ་དང་ཆོས་དེ་ནི་ཕུན་སུམ་ཚོགས་པ་དང་རྒྱུ་ནོར་ལོངས་སྤྱོད་ཀྱི་ནོར་ཟེར་མཁན་དེ་རྒྱུ་ནོར་ལོངས་སྤྱོད་ཟང་ཟིང་གི་ནོར་དང་འཕགས་པའི་ནོར་དང་ནོར་ཡང་མང་པོ་ཞེ་དྲག་རེད། རེད་པ། དེ་ཚོའི་ནོར་དང་ཕན་པ་དང་བདེ་བ་ཕུན་སུམ་ཚོགས་པ་སྒྲུབ་པར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ། འགྲོ་བ་གང་ཞིག་ནད་རླུང་མཁྲིས་བད་ཀན་ལ་སོགས་པ་གི་དེ་ནི། ལས་གྱུར་པའི་ནད་400་རྩ་བཞིའི་སྡུག་བསྔལ་ལས་ཐར་བར་འདོད་པ་དང་། དེ་ལ་བརྟེན་ནས་གཞན་གྱིས་སྤྱི་བོས་ཟེར་ནས་ན་ཡང་སྤྱི་བོས་ཟེར་ག་ད་སྤྱི་བོར་བཀུར་དང་སྤྱི་བོས་ཟེར་མཁན་འདི་ལ་དེ་འདྲས་བྱས་ནས་གསུང་གི་འདུག་སྐྱོན་ཆེ་ཡང་མི་འདུག་ཨ། དོན་དག་གཅིག་པ་འདྲ་ཞིག་རེད། གཞན་གྱིས་སྤྱི་བོས་བཀུར་ཟེར་དུས་མི་ཚོས་ཕར་ནང་ནས་གུས་ཞབས་བྱས་ནས་འདུག་སེ་བྱས་ནས་གུས་བཀུར་བྱས་པ་གི་སྐད་ཆ་ཅིག་རེད། སྤྱི་བོས་ཟེར་དུས་མཐོ་ཤོས་གུས་བཀུར་ཟེར་གི་ཡོད་རེད། དེ་བཀུར་དགོས་བྱུང་ན་སོ་སོ་ལ་བཀུར་ཡས་ཀྱི་རྒྱུ་ཅིག་དགོས་རེད་པ། ད་བཀུར་ཡས་ཀྱི་ཅིག་རིན་ཐང་འདྲ་ཅིག་འོ་དེ་ཡས་ག་རེ་ཟེར་ན་སྔོན་ལ་དེ་ཁ་སང་ཞུས་པ་ནང་བཞིན་ཕན་བཏགས་དགོས་རེད་མི་ལ། ཕན་བཏགས་ཐུབ་ན་ཚུར་གུས་བཀུར་བྱེད་ཀྱི་རེད། གནོད་བསྐྱལ་ན་གུས་བཀུར་ག་པར་བྱེད་ཀྱི་རེད། ཁྱི་དེ་ཚོ་ལས་སྐྱོག་པ་བྱས་ན་ལམ་སང་ཨ་ཟེར་ཟེར་ནས་ཤེལ་དེ་ཚོ་བཏོན་ཡོང་གི་འདུག་ཤ་འདྲ་ཅིག་ཁྱེར་པགས་འདྲ་ཅིག་བསྟན་ན་ཤུ་གུ་རི་རི་རི་ཡོང་གི་འདུག་བ། དོན་གྲོས་ཡེ་ཐུབ་བྱེད་ཀྱི་འདུག་བ། མི་ནི་དེ་བས་ཀྱང་བྱེད། འོ་དེ་སྤྱི་བོས་བཀུར་ཟེར། སྤྱི་བོར་བཀུར་ཟེར་དུས་ཁོ་རང་གི་ཕ་ནང་གི་ངོས་ནས་བཤད་ན་སྤྱི་བོའི་སྟེང་དུ་བཀྱག་ནས་འདི་བཞག་ས་འདི་འདི་བྱས་ན་གུས་བཀུར་བྱས་ཆ་རེད། ད་དོན་དག་ཆ་རེད། གཅིག་བྱེད་པ་གི་སྒོ་ནས་བྱས། གཅིག་བཞག་ས་གོ་བཞག་ས་གོ་མཐོ་ཤོས་གོ་རུ་བཞག་པ་སྐད་ཆ་རེད། སྤྱི་བོར་བཀུར། སྤྱི་བོས་བཀུར། ཁྱད་པར་མི་འདུག་ག་ཞེ་དྲག་ཡོད་མ་རེད། འོ་དེ་རེད། བྱེད་དུས། དེ་ནས་དེ་འོ་དེ་སྤྱི་བོས་སུ་གསུངས་ཤག་ཡི་གེ་སྤྱི་བོར་རུ་ཟེར་བྱས་འདུག་བ། དེ་སྐྱེམས་པ་ཚེ་དབང་རྒྱལ་པོ་གི་ཡིན་ན་སྤྱི་བོར་རུ་ཡིན་པ་ཡོད། ཕལ་ཆེར་སྐྱེམས་ཕྲེང་གི་ཡིན་ན་སྤྱི་བོར་རུ་ཡིན་པ་ཡོད། སྐྱོན་ཆེ་ཡ་ཡོད་མ་རེད། ད་དེ་ཚོ་དེ་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ། དེ་ལྟར་མདུན་བསུ་བའི་ཚུལ་གྱིས་ཇི་ལྟར་གསུངས་པ་དེ་དག་གཡུ་ཐོག་པ་ཡིས་དག་པའི་གཟིགས་པར་ཇི་ལྟར་སྣང་བ་བཞིན་དུ་གསུངས་པའོ། སོ་འདི་རྒན་ལགས་ནས་བཤད་ཞིབ་པོ་བྱས་ནས། སྒོ་དེ་རྒྱ་ཡོངས་རྫོགས་ཐམས་ཅད་གནས་ག་གེ་མོ་ཞིག་དང་དུས་ག་གེ་མོ་ཞིག་ཏུ་བྱུང་བ་གི་རང་གི་ག་ཅིག་མ་ཡིན་པ། འདི་རྒྱུད་རྩོམ་པའི་གནས་སྐབས་ལ་ཁོ་རང་གི་འོ་དག་པའི་སྣང་ངོར་ཞི་བ་བཞིན་དུ་ཡིན་གསུངས། འོ་དེ་ད་རྒན་རིན་པོ་ཆེ་གི་ཐུན་མོང་མ་ཡིན་པ་གི་ཟེར་ནས་འདྲ་འདུག་ཁོང་རང་གི་དེ་ནས་དགེ་རྒན་བརྒྱུད་པ་དང་བཅས་པའི་གི་དགོངས་པ། དགེ་ཚུལ་འགྱུར་མེད་བསྟན་པ་ཉམས་ཚང་དང་དེ་ནས་སི་ཏུ་ཆོས་ཀྱི་འབྱུང་གནས་ལ་སོགས་པ་དེ་ཚོ་གི་དགོངས་པ་དང་བཅས་པ་འོ་ཁུངས་ཡོད་པ་བྱས་ནས་བཞག་པ་རེད་ད། ཤེས་སོང་ག་འོ་འདུག་སེ་རེད། འོ་དེ་བྱས། ད་ཞུ་བ། འདིར་ད་རུང་དགོས་འབྲེལ་དེ་བཤད་མ་སོང་ག་ད་ལྟ་དགོས་འབྲེལ་བཤད་ཀྱིས་ཟེར། དགོས་འབྲེལ་ད་ལྟ་རྒྱུད་བཞི་འགྲེལ་པའི་ནང་ནས་དགོས་འབྲེལ་ཐོན་མ་སོང་ག་ད་དེ་བྱེད་དུས་ཨ་ལ་ད་ཐེངས་དགོས་འབྲེལ་སྐོར་ལ་ངས་དང་པོ་ཞུ་བ་ཡིན་པ། ག་བྱས་ད་དང་པོ། བརྗོད་བྱ། འོ་ད་བརྗོད་བྱ་ག་རེ་ཟེར་ན་དེ་ཤུགས་ཤུགས་དེ་ལ་བརྗོད་བྱ་ག་རེ། གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ། རེད་པ། འོ་དེ་ག་གིའི་ཆེད་དུ་རེད་ཟེར་ན། དགོས་པ་ག་རེ་ཟེར་ན། མི་ན་བར་གནས་པར་འདོད་པ་དང་ན་བ་གསོ་བར་འདོད་པའི་གང་ཟག་རེད་པ། དེ་དང་མཉམ་དུ་ལ་ད་དུང་ག་རེ་བྱ། ཚེ་རིང་བར་འདོད་པ། འོ། ཆོས་འདོད་པ། རེད་པ། ནོར་འདོད་པ། དེ་དག་ཐམས་ཅད་དགོས་པ་རེད། ད་དགོས་པའི་ཡང་དགོས་པ་དེ་བདེ་བ་ཟེར་མཁན་དེ་ཡིན་པ་རེད། ཡིན་རྒྱུ། རེད་པ། དགོས་པའི་དགོས་པ་དེ་འོ་ན། ཆོས་སྒྲུབ། ནོར་སྒྲུབ། བདེ་པོ་བྱས། ཐང་མ་བྱས། ཚེ་རིང་པོ་བྱས་ན་ག་རེ་བྱེད་ཀྱི་ཟེར་ན། བདེ་བ་སྒྲུབ་ཀྱི་རེད། བདེ་བ་དེ་ཡང་ད་རེས་ཀྱི་ཡུན་གྱི་བདེ་བ་ཙམ་དུ་མ་ཟད། རྣམ་པ་མཐར་ཐུག་གི་བདེ་བ། སྡུག་བསྔལ་ཁྱོན་ནས་མྱང་ཡས་མེད་པ་རྒྱུ་དང་བཅས་པ་སྤང་བར་བྱེད་ཡས་ཀྱི་བདེ་བ་དེ་ལ་ཉིང་དགོས་ཟེར་བ། ད་འགྲེལ་པ་བཤད་དེ་ཚོ་གསུངས་ཡོད་རེད། ཁྱད་ཟེར་ནས་མི་འདུག་འགྲེལ་པ་མང་པོ་ཅིག་གིས་གསུངས་ཡོད། དེ་རེད། མཐར་ཐུག་དེའི་ཆེད་དུ་ཡིན་གསུངས་པ་རེད། དེ་སྒྲུབ་པ་བྱུང་ན་གཞན་དེ་རྒྱ་ཐམས་ཅད་དགོས་པ་ཙམ་རེད། ཤེས་སོང་ག་ད་ཡིན་ན་འདི་སྒྲུབ་ཟེར་དུས་ནི། གསོ་བ་རིག་པའི་གི་ཁོའི་ཆ་རྐྱེན་གྱིས་བསྐྲུན་པ་རེད་མ་གཏོགས་གསོ་བ་རིག་པ་གི་མཐར་ཐུག་གི་བདེ་བ་རང་འདི་རྩ་ནས་སྒྲུབ་ཀྱི་མ་རེད། སྒྲུབ་ཐུབ་ཀྱི་མ་རེད། ཡ་དེ་ཀྱང་། ཡིན་ནའི་འོ་དེ་སྒྲུབ་པ་བྱུང་ན་ཡ་དེ་ཀྱང་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དགོས་པའི་དགོས་པ་དེ་འོ་དེ་མཐར་ཐུག་གི་བདེ་བ་ཟེར་མཁན་དེ་སྒྲུབ་ཡའི་ཆེད་དུ་ལ་དེ་ཉིང་དགོས་ཟེར་མཁན་འོ་དེ་རེད། ད་དུང་དེ་ལ་ག་དེ་འགྲེལ་པ་ཁ་ཤས་དེ་གསུངས་བཞག་གང་ཚོད་དོན་དེ་གཞན་གྱིས་སྤྱི་བོས་བཀུར་བར་འདོད་ཟེར་མཁན་འདུག་ག་དེ་ཡང་ག་རེ་ཟེར་ན་གཞན་གྱིས་སྤྱི་བོས་བཀུར་བར་འདོད་པ་བྱུང་ན་བཀུར་ས་ངོ་མ་དེ་གཅིག་ལས་ཡོད་མ་རེད་ཟེར་གྱི་ཡོད་རེད། ད་ངོ་མ་བཀུར་དགོས་བྱུང་ན། ཁོ་རྣམ་མཁྱེན་གྱི་གོ་འཕང་ཟེར་མཁན་དེ་མ་ཐོབ་ན་འགྲོ་བ་ཐམས་ཅད་ཀྱིས་གུས་བཀུར་གཅིག་ཀྱང་བྱེད་ཀྱི་ཡོད་མ་རེད། འགྲོ་བ་ཐམས་ཅད་ཀྱིས་གུས་བཀུར་བྱེད་པ་བྱུང་ན། ང་ཚོས་བླ་ན་མེད་པ་ཟེར་གྱི་ཡོད་པ། བླ་ན་མེད་པ་ཟེར་མཁན་ཁོ་གཅིག་རེད་ཟེར་གྱི་ཡོད་རེད། ཐོབ་བྱ་བླ་ན་མེད་པ་དེ་མ་ཐོབ་ན་སུ་གཅིག་གིས་གུས་བཀུར་བྱེད་ཀྱི་ཡོད་མ་རེད། གྱུར་ཡོད་འོ་དེ་ཚོས་གུས་བཀུར་བྱེད་ཀྱི་རེད་དེ། གང་མ་དེ་ཚོས་གུས་བཀུར་བྱེད་ཀྱི་མ་རེད། འོ། ཐམས་ཅད་ཀྱིས་གུས་བཀུར་བྱེད་ས་གཅིག་ཡོད་རེད། བྱས་ཙང་འོ་དེ་ལ་འདི་ལ་གོ་རྒྱུ་ཆེན་པོ་ཡོད་རེད། འགྲེལ་བཤད་འགྲེལ་པ་གཞན་དག་འགྲེལ་པ་དེ་ཚོས་གཞན་གྱིས་སྤྱི་བོས་བཀུར་བར་འདོད་པ་ཟེར་ནས་མཐར་ཐུག་བླ་ན་མེད་པ་གོ་བ་མ་ཐོབ་ན་གཞན་གྱིས་སྤྱི་བོས་བཀུར་བར་ངོ་མ་བྱས་ན་འདོད་ཀྱི་མ་རེད། ད་ཙམ་པོ་ཙམ་རེད། འོ་དེའི་རྒྱུ་མཚན་ལ་བརྟེན་ནས་དགོས་པ་ཉིང་དགོས། བྱུང་སོང་ག་བརྗོད་བྱ་བྱུང་སོང་ག་བརྗོད་བྱ་ག་རེ། གསོ་བ་རིག་དགོས་པ་དེ་ཚེ་རིང་བ་དང་ག་རེ་བྱས་སོང་། ནད་མེད་པ་དང་། དེ་ནི་ག་རེ་བྱས་སོང་ད་རུང་། ན་བ་གསོ་བ་དང་། ཆོས་དང་ནོར་དང་། རེད་པ། འོ་མཐར་ཐུག་བདེ་བ། རེད་པ། གཞན་ཐམས་ཅད་ཀྱིས་སྤྱི་བོས་བཀུར་བར་འདོད། འོ་ཐུག་ད་དེ་དག་ཐམས་ཅད་ད་དེ་ནས་བརྗོད་བྱ་དགོས་པ་ཉིང་དགོས་བྱུང་སོང་ག་ད་འབྲེལ་བ། འབྲེལ་བ་གྲུབ་ཀྱི་འདུག་པ་དེ། སྔོན་མ་སྔོན་མ་ལ་བརྟེན་ནས་ཕྱི་མ་ཕྱི་མ་ཡོང་གི་རེད་མ་གཏོགས། དེ་དག་ལ་རྒྱུ་འབྲས་ཀྱི་འབྲེལ་བ་དང་དེ་ལ་དེ་བརྟེན་ག་ཅིག་མེད་ན་ད་འབྲེལ་བ་ཡོད་མ་རེད། དགོས་མེད་དོན་གཞན་ཟེར་མཁན་དེ་རེད། འབྲེལ་མེད་དོན་གཞན། འབྲེལ་མེད་དོན་གཞན་ཡིན་ན་ད་དེ་ལས་ཀ་དེ་སྒྲུབ་ཁག་པོ་ཞེ་པོ་བྱས་པ་རེད་དེ། ཆོས་ཉིད་དེ་མཐུན་གྱི་ཡོད་མ་རེད། འདི་བྱས་གང་ཅིག་གི་རེད་པ། འོ་ད་བརྗོད་བྱ་གསོ་བ་རིག་པ་དེ་སྦྱང་བ་ལ་བརྟེན་ནས་དགོས་པ་ག་རེ་སྒྲུབ་ཀྱི་ཡོད་རེད་ཟེར་ན། ནད་མེད་པར་གནས་པ་དང་། ན་བ་གསོ་བར་བྱེད་པ་དང་། དེ་དག་ལ་བརྟེན་ནས་ཚེ་རིང་པོ་ཡོང་བ་དང་། དེ་དག་ལ་བརྟེན་ནས་ནོར་སྒྲུབ་པ་དང་ཆོས་སྒྲུབ་པ། དེ་དག་ལ་བརྟེན་ནས་བདེ་བ་བླ་ན་མེད་པ་སྒྲུབ་པ་དང་། དེ་དག་ལ་བརྟེན་ནས་ག་རེ་བྱས་སོང་། འགྲོ་བ་ཐམས་ཅད་ཀྱི་ནད་ཀྱི་སྡུག་བསྔལ་ཐམས་ཅད་ཐར་བར། ཐར་ཞེས་པ་དེ་ཡོངས་སུ་རྫོགས་པ་ཐར་བའི་སྐད་ཆ་ཡོད་རེད། ད་དེ་ལ་གཞུག་ཏུ་མ་སླེབས་དུས། ད་རེས་ཐར་ཡང་སང་ཉིན་ན་བའི་སྐད་ཆ་ཅིག་དང་མ་རེད། རེད་བ། ཡོངས་སུ་ཐར་བ། རྒྱུ་དང་འབྲས་བུ་དང་བཅས་པ། ནད་ཀྱི་རྒྱུ་དང་འབྲས་བུ་དང་བཅས་པ་བཅོམ་ཟེར་གྱི་ཡོད་པ། ཡིན་ནའི་ང་ཚོས་ནད་ཀྱི་རྒྱུ་དེ་ད་ལྟ་གསོ་རིག་ལ་བརྟེན་ནས་བཅོམ་ཐུབ་ཀྱི་མ་རེད། ང་ཚོས་རྐྱེན་དེ་བསལ། དེ་ཁ་དེ་བཅད་ཚར་བཅད་ཚར་བཅད་ཚར་རང་རེད་མ་གཏོགས་ཡོང་གི་ཡོད་མ་རེད། ད་རིག་གནས་དེ་ཚོའི་བཤད་ལུགས་བྱས་ན་འདུག་སེ་རེད། འོ་བྱས་ཙང་། དེ་ནས་བརྗོད་བྱ་ལ་བརྟེན་ནས་དགོས་པ་སྒྲུབ། དགོས་པ་ལ་བརྟེན་ནས་ཉིང་དགོས་སྒྲུབ། དེ་དག་ཐམས་ཅད་སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་ཡོང་བ་ཡིན་དུས་འབྲེལ་པ་གྲུབ། འབྲེལ་བ་ཡོད། འབྲེལ་མེད་དོན་གཞན་མ་རེད། བྱས་ཙང་དགོས་སོགས་ཆོས་བཞི་འོ་དེ་ནས་བསྟན་པ་རེད་ད། འོ་དགོས་འབྲེལ་གྱི་ངག་དེ་ལ་གསུང་གི་རེད། དགོས་སོགས་ཆོས་བཞི་ཟེར་གྱི་རེད། རེད་བ། ད་ང་རང་ཚོ་གིས་ནམ་རྒྱུན་རྩོམ་འདྲ་ཅིག་བྲིས་སོང་ནས་འདི་བཞི་དེ་ཡོང་གི་འདུག་མི་འདུག་གཟིགས་ཅིག་སྒྲུབ་ཐུབ་ཀྱི་འདུག་མི་འདུག་ལྟོས་ཤིག་དགོས་འབྲེལ་གྱི་ངག་སྒྲུབ་ཐུབ་མཁན་གྱི་རྩོམ་ཅིག་བཏགས་ཐུབ་ཀྱི་འདུག་ན། ད་ཁྱོད་རང་དེ་ལ་རྒྱ་སྐད་སྟེང་ན་ལོ་ཅི་ཞིག་ཡོད་རེད། དེ་མེད་ན་དེ་ནི་ཞེ་པོ་ཡོད་མ་རེད་ད། མི་ཚོ་ཁ་ཤས་ཟེར་གྱི་འདུག་ཁྱེད་རང་གི་རྩོམ་འདི་ད་ཁྱད་མཚར་ཞེ་པོ་ཞིག་འདུག་གང་འདུག་ཟེར་དུས་ཆུ་ཐུག་དུས་ཆུ། བྲག་ཐུག་དུས་བྲག་གཡང་ཐུག་དུས་གཡང་། འདི་དག་ལ་ནི་འབྲེལ་བ་ཡི་གེ་མི་འདུག་ཟེར། ཐད་ཐད་ཅིག་ཡོད་མ་རེད། དགོས་འབྲེལ་ངག་མ་ཐུག་པ་རེད། འབྲེལ་པ་མ་གྲུབ་པ་རེད། རེད་པ། འོ་ད་འདི་དོན་ཟབ་པོ་ཞེ་དྲག་རེད། འདི་ས་བཅད་འདི་གི་འདི་ག་ཁྱག་དེ་བྱས་པ་རེད་ད། ས་བཅད་གལ་སྲིད་འདི་འདྲ་ཅིག་མེད་ད་ག་སེ་འདུག་སེ་བཤད་ན་ཨེ་ནི་ལེབ་ལེབ་རང་རེད། གོ་རྒྱུ་ཆེན་པོ་གང་ཡང་མི་འདུག་པ། ད་ས་བཅད་འདི་དགོས་འབྲེལ་གྱི་ངག་དགོས་སོགས་ཆོས་བཞི་སྒྲུབ། ཡོད་ཐག་ཆོད་འདུག་ག་བྱུང་སོང་། ད་ཁྱེད་ད་མཁྱེན་གྱི་རེད། ཨ་ལ་ངས་བསྐྱར་སྦྱོང་བྱེད་ཨ། ནམ་རྒྱུན་དོ་སྣང་བྱུང་མེད་ན་ད་དེ་དོ་སྣང་གནང་མ་གཏོགས། དངོས་གནས་རེད་འདུག་ག་བསམ་ས་ཅིག་དགོས་རེད་ད། རེད་པ་ལ། འོ་དོ་ཅི། འོ་འདུག་ཟེར། ད་དེ་འགྲེལ་པ་འདི་ནང་ལོགས་ལ་ས་བཅད་འདི་གི་འགྲེལ་བཤད་འདི་དེ་ནས་མར་གསལ་པོ་ཞེ་པོ་སླེབས་ཐུབ་མི་འདུག་དངོས་གནས་བྱས་ན་ཡོད་རེད། ད་འདི་རྒྱ་ཞུ་ཡས་དེ་རྒན་རིན་པོ་ཆེ་ང་ཚོ་སློབ་ཚན་ཁྲིད་དུས་ད་དེ་ཚོ་ཐམས་ཅད་པ་ཏིག་པར་ར་སྤྲད་ནས་བརྩེགས་ཏོ་སྤྲད་ནས་ཁྲིད་ཀྱི་རེད། འོ། སློབ་ཚན་ཁྲིད་པ་ན་ད་ཡིན་ནའི་འདི་ཁྲིད་དུས་ཙམ་པ་འདི་འདི་ཀོ་གསལ་པོ་རང་འོ་དེ་ས་བཅད་དེ་འགྲེལ་བཤད་གོ་ག་ལ་ཞེ་པོ་རང་སླེབས་མི་འདུག་ཡིན་དོན་དག་ད་ཡོད་རེད། དོན་དག་ཐུབ་ཟེར། འོ་འདུག་སེ་གོ་དགོས་རེད་གོ། ད་གསུམ་པ་ཞུ་བ་པོ་སྤྲུལ་བའི་ཚུལ་རེད། དེའི་ཚེ་དེའི་དུས་ན་སྟོན་པ་བཻ་ཌཱུརྱ་འོད་ཀྱི་རྒྱལ་པོའི་ལྗགས་ལས་འོད་ཟེར་ཁ་དོག་བརྒྱ་སྟོང་དུ་མ་ཕྱོགས་བཅུར་འཕྲོས། ཕྱོགས་བཅུར་འཕྲོས་པས་ཕྱོགས་བཅུའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ངག་གི་ཉེས་པའི་སྐྱོན་བསལ། ནད་དང་གདོན་ཐམས་ཅད་ཞི་བར་བྱས་ནས་སླར་ལྗགས་ལ་བསྡུས་པ་ལས་གསུང་ལས་སྤྲུལ་པའི་དྲང་སྲོང་ཡིད་ལས་སྐྱེས་ཞེས་བྱ་བ་ཞིག་བྱུང་སྟེ་སྟོན་པ་ལ་ཕྱག་དང་བསྐོར་བ་བྱས་ནས་སེང་གེའི་ལྟ་སྟངས་ཀྱིས་སྟོན་པའི་མདུན་དུ་འདུག་སྟེ། འོ་ད་དེ་ཞུ་བ་པོ་གི་སྤྲུལ་པ། ཞུ་བ་པོ་གི་དེ་ནས་དྲང་སྲོང་སྤྲུལ་ཚུལ་དེ་རེད། ད་དེའི་ཚེ་དེའི་དུས་ན་ཟེར་དུས་འདི་སྐད་བྱས་ནས་ཡོད་ཁོང་གིས་འདི་གསུངས་པ་རེད་པ། ཀྱེ་གྲོགས་པོ་དག་ཁྱད་པར་ཤེས་པར་གྱིས་ཤིག་ཟེར་ནས་རྒྱུ་མཚན་འདི་འདུག་སེ་གསུངས་ཚར་དུས་ཕོ་ཚོད་དེ་ནས་དྲི་བ་པོ་དེ་དེ་ཐོན་པ་རེད་བྱས་པ་རེད། ཕོ་ཚོད་ཟེར་ནས་སྟོན་པས་ག་རེ་བྱས་སོང་། ལྗགས་ལས་འོད་ཟེར་ཁ་དོག་བརྒྱ་སྟོང་དུ་མ་ཕྱོགས་བཅུར་འཕྲོས། ག་རེ་ཟེར་ན་ཡིད་ལས་སྐྱེས་དེ་ག་གི་མཚོན་བྱེད་ཡིན། གསུང་གི་མཚོན་བྱེད། གསུང་དེ་ལྕེ་རེད་པ། མགྲིན་པ་རེད་པ། ངག་རེད་པ། རེད་པ། འོ་དེ་ནས་སྤྲུལ་ས་གོ་ཡི་ལྗགས་ལས་འོད་ཟེར་ཁ་དོག་བརྒྱ་སྟོང་དུ་མ་ཕྱོགས་བཅུར་འཕྲོས། འོ་འདུག་ཟེར། འདུག་སེ་ཡིན་གསུངས་པ་རེད། ད་ཞུ་བ་དེ་རྩ་ཚིག་འགྲེལ་པ་དེ་ལ་ཀློག་ན་ཕལ་ཆེར་འགྲིག་ས་རེད། ཞེས་པ་སྟེ་དེའི་ཚེ་དེའི་དུས་ན་སྟོན་པ་བཻ་ཌཱུརྱ་འོད་ཀྱི་རྒྱལ་པོའི་གསུང་གི་སྤྲུལ་པ་འབྱུང་བའི་སྔ་ལྟས་སོ། རྟགས་མཚན་དང་རེད་པ། སྔ་ལྟས་ཟེར་དུས་རྟགས་མཚན་རེད་པ། རྟགས་མཚན་དུ་ག་རེ་ཟེར། ལྗགས་ལས་འོད་ཟེར་ཁ་དོག་བརྒྱ་སྟོང་དུ་མ་ཕྱོགས་བཅུར་འཕྲོས། ད་དེ་འོད་ཟེར་གྱི་དེ་ནི་བརྒྱ་སྟོང་དུ་མ་དང་ཕྱོགས་བཅུ་ཤན་པ་བྱས། འཕྲོས་པ་ལས་ཕྱོགས་བཅུའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ངག་གི་ཉེས་པའི་སྐྱོན་བསལ། དེ་རྒྱུ་འབྲས་རེད་པ། ངག་ལ་བརྟེན་ནས་ངག་གི་ནུས་པ་སེལ་དགོས། ལུས་ལ་བརྟེན་ནས་ལུས། འོ་དེ་བྱས། ད་ངག་གི་ནུས་པ་སེལ། ད་རུང་སྐྱོན་ངག་ལ་སྐྱོན་ག་རེ་ཡོད་ཟེར་ན་ངག་འཁྱལ་དང་ཚིག་རྩུབ་དང་དབྱེན་སྦྱོར་དང་། དབྱེན་གྱི་ཉེས་པའི་སྐྱོན་དང་སྡིག་པ་དང་ལྐུགས་པ་ལ་སོགས་པ་དང་ངག་ལ་ཡི་ཞེ་དྲག་སྐྱོན་མང་པོ་ཡོད་རེད་པ། འོ་དེ་དག་ཐམས་ཅད་ཕྱིར་བསལ། ཡང་བོ་ས་ལ་བསལ། འབྱུང་བཞིའི་ངོ་བོ་རྣམ་པར་གྱུར་པའི་ནད་རླུང་མཁྲིས་བད་ཀན་དང་། དེ་ནི་འབྱུང་པོ་གནོད་སེམས་དང་ལྡན་པའི་གདོན་ཐམས་ཅད་ཞི་བར་བྱས་ནས། ནད་དང་གདོན་ཐམས་ཅད་འོ་ད་འདི་འབྱུང་པོ་ང་ཚོའི་གདོན་འདི་ལ་འོ་ད་དེ་འདྲའི་ག་རེ་ཟེར་ན་ཀུན་བརྟགས་གདོན་ནད་ཞེས་པ་གི་འོ་འདི་གི་འབྱུང་པོ་གནོད་སེམས་དང་ལྡན་པའི་གདོན་ཐམས་ཅད་ཞི་བར་བྱས་ནས་སླར་ལྗགས་ལ་བསྡུས་པ་ལས་སྤྲུལ་པའི་དྲང་སྲོང་ཡིད་ལས་སྐྱེས་ཞེས་བྱ་བ་ཅིག་ད་མཚན་གོ་ལ་ཡིད་ལས་སྐྱེས་དང་གཅིག་ལ་རིག་པའི་ཡེ་ཤེས་གཅིག་ལ་ཡིད་ལས་སྐྱེས་འོ་ཞེས་བྱ་བ་ཞིག་བྱུང་སྟེ་སྟོན་པ་ལ་ཕྱག་དང་བསྐོར་བ་བྱས་ནས་ཞུ་བའི་སྤོབས་པ་དང་ལྡན་པའི་སེང་གེའི་ལྟ་སྟངས་ཀྱིས་སྟོན་པའི་མདུན་དུ་འདུག་སྟེ་ཟེར་བྱས་ད་དེ་སེང་གེའི་ལྟ་སྟངས་ཟེར་དུས་སེང་གེའི་རྣམ་འགྱུར་འདུག་ཅིག་སེང་གེ་ཞེས་པ་དེ་ལ་སྐོར་བློ་སྟོབས་དང་མ་སོང་ན་ཞེ་པོ་ཅིག་རེད་པ། ད་རི་དྭགས་རྒྱལ་པོ་ཟེར་དུས་སྟོབས་ཆེ་ཤོས་བློ་ཁོག་ཆེ་ཤོས། བྱས་ཙང་ཡིད་ལས་སྐྱེས་ཞེས་ནི་ངག་ནས་དེ་རྣམ་པ་གོ་ཞུ་བ་ཞུ་ལན་གྱི་ཚུལ་དུ་བྱས་ནས་ཏིག་ཙེ་ད་སྟོན་པ་དང་ཞུ་བ་དྲི་བ་སྟོན་མཁན་གཉིས་ཏིག་ཙེ་ཅིག་ཕར་ཚུར་མ་འདོད་སུ་ད་ཡོད་པའི་དབང་ཐང་འདྲ་ཅིག་རེད་དེ། ཡིན་ན་ཡང་ཞུམ་པ་དང་སྐྲག་པ་དང་ཏིག་གི་ངོ་ཚ་སྣང་དང་ཅིག་རྩ་ནས་མེད་མཁན་ཅིག་རེད་ད། ཡིན་ན་ཡང་ངོ་ཚ་སྣང་མེད་ཚེ་མ་རབས་འདི་འདྲ་བྱེད་ཀྱི་ཡོད་མ་རེད་ད། གུས་པའི་ཚུལ་གྱིས། ཡིན་ནའི་ཞེད་སྣང་དང་སྐྲག་སྣང་བཅས་དྲི་བ་དེ་ཚོ་སྟོན་དུས་ཙམ་པ་ལ་བས་ད་གོ་བློ་ཁོག་ཆེན་པོ་རྒྱུ་མཚན་ཡོད་མཁན། འོ་འདི་འདྲ་ཅིག་ལ་སེང་གེའི་ལྟ་སྟངས་སུ་མིང་འདི་བཏགས་པ་རེད། ཞུམ་པ་དང་སྐྲག་པ་མེད་པ། ག་རེ་ཟེར་ན་དོན་དག་ཁོ་གཉིས་ངོ་བོ་གཅིག་རེད། རྣམ་པ་ཚུལ་སྟོན་པ་རེད་མ། འོ་དེ་ཅིག་དུས་སེང་གེའི་ལྟ་སྟངས་གཞན་དག་དྲི་བ་གང་མི་འདུག་ཨ། དྲི་བ་ཟེར་སྐྱོན་གཅིག་ཡང་མི་འདུག་ཨ། ག་རེ་ཟེར་ན་ངག་ལས་ཡིད་ངག་གི་དེ་ནས་མཚོན་བྱེད་ཡིན་དུས་ངག་གི་ཉེས་པའི་སྐྱོན་ཟེར། རེད་པ། དེ་ལ་དེ། མིང་གོ་ལ་ཡང་གསུང་གི་སྤྲུལ་པ་དྲང་སྲོང་ཡིད་ལས་སྐྱེས་ཞེས་བཏགས། རེད་པ། འོ་ཐུགས་སུ་བྱས་ནས་བྱུང་བ་ཡིན། སྟོན་པ་ཚེ་དབང་རྒྱལ་པོ་གིས་གྲགས་སྟོང་དབྱེར་མེད་ལ་གསུང་གི་ཐ་སྙད་བཞག་པའི་སྤྲུལ་པ་དྲང་སྲོང་ཡིད་ལས་སྐྱེས་ཀྱི་རྣམ་པར་ཤེས་པ་གནས་གྱུར་པ་སོ་སོར་རྟོག་པའི་ཡེ་ཤེས་ཀྱི་ཆ་ལས་སྐྱེས་པའི་ནང་ནས་རྒྱུའི་མིང་འབྲས་བུ་ལ་བཏགས་པའོ། འོ་ཡིད་ལས་བཏགས་ཟེར། རྒྱུ་གང་ལས་བཏགས་པ་རེད་ཟེར་ན་ཁོང་གི་ཐུགས་ཀྱི་མཁྱེན་པ་དེ་ལས་ཚུར་ཡིད་ལས་སྐྱེ་བ་རེད། རེད་པ། འོ་དེའི་མིང་དེ་ཡང་ཨེ་ནི་ཁོ་རང་ལ་རྒྱུའི་མིང་གི་འབྲས་བུ་སྤྲུལ་པ་ཁོ་ལ་བཏགས་པ་རེད། དེ་སྤྲུལ་གཞི་ཁོ་ཡིད་ལས་སྐྱེས་པ་རེད། ཡེ་ཤེས་ལས་སྐྱེས་པ་དེ་འདྲ། ཡེ་ཤེས་དང་རྣམ་ཤེས་དང་ཟེར་མཁན་དེ་ཏོག་ཙམ་མ་འདྲ་བ་རེད། ཡིན་རྒྱུ་སེམས་རང་ལ་གོ་གི་ཡོད་རེད། རྣམ་ཤེས་ཟེར་དུས་ང་ཚོའི་རྣམ་ཤེས་དེ་ལ་ཁོ་རང་སྐྱོན་གྱི་ཆ་མང་པོ་ཡོད་མཁན་ཉོན་མོངས་ཀྱི་སྒྲིབ་པ་ཡོད་མཁན་ཅིག་ལ་རྣམ་ཤེས། རེད་པ། ཡེ་ཤེས་ཟེར་དུས་སྐྱོན་དང་ཡོངས་རྫོགས་བྲལ་བ་གི་རྣམ་པ་མཐར་ཐུག་ག་རེ་ཟེར་བ་རེད་ད། ཤིན་ཏུ་དག་པའི་བློ་དེ་ལ་ཡེ་ཤེས། རེད་པ། གནས་ལུགས་ཚང་མ་ཤེས་མཁན་དེ་ལ་ཡེ་ཤེས། ང་ཚོ་ལ་ཡེ་ཤེས་དེ་ཡོད་ད་ཡོད་རེད་དེ། ང་ཚོའི་ཡེ་ཤེས་དེ་བསྒྲིབས་ནས་ད་ལྟ་མངོན་དུ་གྱུར་ཡོད་མ་རེད། ང་ཚོར་རྣམ་ཤེས་ཤེས་པ་རགས་པ་རེད། རེད་པ། འོ་ད་ཨེ་འདི་ཚོ་འདུག་ཟེར་ཡེ་ཤེས་ཟེར་མཁན་དེ། ཡེ་ཤེས་ཀྱི་ཆ་ལ་སྐྱེས་པས་ན་རྒྱུའི་མིང་འབྲས་བུ་ལ་བཏགས་པ་ཡིད་ལས་སྐྱེས་ཞེས་བྱ་བ་ཡིན་གསུངས། འོ་འདུག་སེ་མིང་འདི་བཏགས་པ་རེད། ད་བཞི་པ། དེས་འཁོར་གྱི་དོན་ལ་ཇི་ལྟར་ཞུ་བ། ད་དེས་ཟེར་དུས་སུ་ལ་གོ་སོང་ཟེར་ན་ཡིད་ལས་སྐྱེས་ལ་གོ་སོང་ག་ཞུ་བ་པོ་སྤྲུལ་པ་དེ་ལ་བཞི་པ་དེ་གིས་དེ་ནི་ག་རེ་ཟེར་ན་ཁོང་གིས་ག་རེ་ཞུ་བ་རེད། འཁོར་གྱི་དྲང་སྲོང་རྣམས་ཀྱི་དོན་དུ་ཞུ་བའི་ཚིག་འདི་སྐད་ཅེས་གསོལ་ཏོ། ད་སྐབས་དེ་དུས་དྲང་སྲོང་རྣམས་ཀྱི་དོན་དུ་ཟེར་ནའི་འདྲ། འཁོར་བཞིའི་དོན་དུ་ཟེར་ནའི་འདྲ། ད་ལྟ་བྱས་ན་ང་ཚོ་འགྲོ་བ་སེམས་ཅན་ཐམས་ཅད་ཟེར་གསོ་བ་རིག་པའི་བསྟན་པའི་ཆེད་དུ། འོ་གསོལ་ཏོ། ཀྱེ། སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ལགས། དེ་ལྟར་བདག་གཞན་གྱི་དོན་ཕུན་སུམ་ཚོགས་པར་སྒྲུབ་པར་འདོད་པས་གསོ་བ་རིག་པའི་མན་ངག་ལ་ཇི་ལྟར་བསླབ་པར་བགྱི། འདི་སྐད་ཅེས་ཞུས་པ་དང་། ད་ཁག་ཟེར་ཅིག་ད་ཁྱེད་རང་གིས་གསོ་བ་རིག་པ་ལ་སྦྱོང་གསུང་གི་འདུག་ག་རེ་བྱས་ས། ད་ཅི་སྐྱེ་ཡི་གྲོགས་པོ་དག་སྐྱེས་པར་བྱེད་ཅིང་མི་ན་བ་གནས་པར་ན་བ་སོགས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ་གསུངས་དུས་ལམ་སང་ཁོ་རང་མདུན་བསུས་སོང་ག་ད་ཡ་འོ་ན་ད་གསོ་བ་རིག་པའི་མན་ངག་ལ་ག་འདྲ་བྱས་ནས་བསླབ་དགོས་རེད། དེ་ཚོའི་འབྲེལ་བ་གྲུབ་ཡོད་རེད་ཨ། ད་ཅིང་དགོས་སོགས་ཆོས་བཞི་དེ་གཞུང་འདི་ལྟ་བུ་ཡིན་ན་མགོ་ནས་མཇུག་བར་དུ་དགོས་སོགས་ཆོས་བཞི་དེ་འགྲོ་གི་རེད། བྱས་ཙང་འདི་ལ་གཏན་ཚིགས་ཀྱི་རང་བཞིན་འདུག་ཟེར་བྱས་རེད་པ། འོ་དེ་ཡོད་རེད། དེ་མེད་ན་དེ་ནི་ཁྱད་མཚར་ཅིག་རེད་པ། འོ་ཡ། བྱས་ཙང་ཞེས་ཞུས་པ་ལ་ཞེས་པ་འཁོར་གྱི་དྲང་སྲོང་རྣམས་ཀྱིས་སྟོན་པ་རྣམས་ཀྱིས་སྟོན་པ་ལ་ཞུ་བའི་དོན་དུ་ཚིག་འདི་སྐད་ཅེས་གསོལ་ཏོ། དྲང་སྲོང་རྣམས་ཀྱིས་ཟེར་ནས་ད་ད་རེས་འདི་ད་ག་རེ་ཟེར་ན་འཁོར་གྱི་དྲང་སྲོང་རྣམས་ཀྱི་དོན་དུ། རེད་པ། དེ་འགྲེལ་བཤད་དེ་ནི། ད་ཡིན་ནའི་སྐྱོན་དང་མི་འདུག་དེས་ཟེར་མཁན་དེ་དྲང་སྲོང་རྣམས་ཀྱིས་ཟེར་བྱས་ན་དྲང་སྲོང་ཡིད་ལ་རྣམས་ཀྱི་དོན་དུ། སྟོན་པ་ལ་ཞུ་བའི་ཟེར་མཁན་ཞིག་དགོས་འདུག་ད་འདི་དེ། འཁོར་གྱི་དྲང་སྲོང་རྣམས་ཀྱི་ཟེར་དུས་ཕ་གིར་སྦྱར་དུས། རྣམས་ཀྱི་ཡིད། ག་རེ་ཟེར་ན་འགྲེལ་པ་རང་རེད་ད། རེད་པ། ད་དེ། དེ་ཙི་ཞིག་ཅིག་འདུག་ཨ། ད་བྱས་ཙང་ཨ་ལ་ད་བ་དེ་ཚིག་སྐྱོན་དེ་འདྲ་དེ་འདུག་ག་ཞུ་བའི་དོན་དུ་ཚིག་འདི་སྐད་ཅེས་གསོལ་ཏོ། ཀྱེ་ཞེས་བོས་ནས་ངོ་བོ་སྨན་གྱི་བླ་མ་ལ་རྣམ་པ་དྲང་སྲོང་རིག་པའི་ཡེ་ཤེས་ལགས། དེ་ལྟར་བདག་དང་གཞན་གྱི་དོན་ཕུན་སུམ་ཚོགས་པ། དོན་ཚང་མ། དོན་ཚང་ཞིང་མ་ནོར་བའི་ཕུན་སུམ་ཚོགས་པ་ཐོབ་པར་འདོད་པའི་གང་ཟག་གིས། གང་ཟག་གིས། གང་ཟག་གིས། ཞེས་སྒྲ་དགོས་འདུག་བ་དེ། གང་ཟག་གིས་གསོ་བ་རིག་པའི་མན་ངག་ལ་ཇི་ལྟར་བསླབ་པར་བགྱིའོ་ཞེས་སོ། ད་བྱས་ཙང་འདི་ད་ལྟ་ང་ཚོས་འདི་ཞོ་རྟ་དེ་ཞིག་ཏུ་རུ་དེ་འདུག་ཨ། ད་ཁྱེད་རྣམ་པ་ག་ལེ་གཟིགས་ཨ། ཚིག་སྐྱོན་དེ་འདྲ་འདུག་ཡིན་ནའི་ཚིག་སྐྱོན་དེ་ཚོ་རྒན་ལགས་ཚིག་སྐྱོན་མ་རེད་ད། ཁ་སང་ངས་ཞུས་པ་ཡིན་ད། འོ་འདི་ཚོ་བྲིས་ཚར་དུས་ཙམ་ན་རྒན་ལགས་ཀྱི་ཚེ་ནི་ཆག་རིགས་ཅི་ཡང་ཡོད་དེ་ཡོད་མ་རེད། ང་ཚོ་བྲིས་མཁན་གྱི་སྐྱོན་རེད་ད། འོ་བསླབ་པར་བགྱིའོ་ཞེས་སོ་ཞེས་ཞུས་པ་ལས་རེད་པ། ད་བདག་གཞན་གྱི་དོན་ཕུན་སུམ་ཚོགས་པ་དེ་མཁྱེན་གྱི་རེད་ཨ། གཞན་སྐྱོན་མི་འདུག་ད་འདི་ག་ཚོད་བྱས། ད་ལྔ་པ་དེ་སྟོན་པས་དེའི་ལན་གསུངས་པ། ཐུགས་ལས་སྤྲུལ་པའི་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་རྣམས། གསོ་བ་རིག་པའི་མན་ངག་གི་རྒྱུད་ལ་བསླབ་པར་བྱའོ། ཡན་ལག་ལ་བསླབ་པར་བྱའོ། གནས་ལ་བསླབ་པར་བྱའོ། སྐབས་ལ་བསླབ་པར་བྱའོ། མདོ་ལ་བསླབ་པར་བྱའོ། ལེའུ་ལ་བསླབ་པར་བྱའོ་ཞེས་གསུངས། ད་གླེང་བསླངས་ནས། འདི་བྱེད་ཀྱི་འདུག་ག་ག་ཟེ། རྣམ་གྲངས་མདོར་བསྟན་ཡོང་གི་འདུག་ག་ད་ཅིང་ས་བཅད་གཅིག་ལ་གང་བྱ་ས་རེད། གླེང་སློང་རྣམ་གྲངས་མདོར་བསྟན་པ་རེད་བ། འོ་དེ་རེད། ད་ས་བཅད་བཤད་དགོས་རེད། ད་གཞི་དེ་རྒྱ་བཤད་དགོས་རེད། ད་ང་ཚོ་སློབ་སྦྱོང་བྱེད་དུས་མ་ཚང་འདི་འདྲའི་བྱས་ནས་དགོངས་པ་བཞེས་ད་དེ་ནི་ཡག་པོ་ཞེ་དྲག་ཡོད་རེད། ཨོ་བོད་གསོ་བ་རིག་པ་སློབ་པ་བྱུང་ན་ལེན་མ་བྱས་ན་ཅིག་བཤད་ནས་དཔེ་ཆ་འདྲ་ཅིག་གཅིག་གི་ལག་པར་འཁྱེར་རྒྱུ་མེད་པ་མི་ཚོས་ཅིག་སྐད་ཆ་དྲིས་ནས་བོད་གསོ་བ་རིག་པ་ཟེར་མཁན་དེ་ལ་ག་ཡོད་ཟེར་ན་དང་པོ་ཡན་ལག་བརྒྱད་ཤོད་ད་ལ། དེ་དོན་ཡན་ལག་བརྒྱད་རེད་པ་དང་པོ་དེ། རེད་བ། གནས་11་ཤོད་དང་སྐབས་15་ཤོད་དང་མདོ་བཞི་ཤོད་དང་། རེད་བ། ལུས་ཤོད་དང་ནད་ཤོད་དང་གཉེན་པོ་ཤོད་དང་བརྟག་ཐབས་ཤོད་དང་། དཔེ་ཆ་རྩ་ནས་མེད་ནས་ཤེས་ཐུབ་ཀྱི་རེད་ང་ཚོས། ད་ཁྱོད་ཚོས་ཚུགས་ཀྱི་ཆུ་ཚོད་ཙམ་ཅིག་གི་དེ་སྣང་དག་ཅིག་མེད། ཆུ་ཚོད་3་4་ཤེས་ཐུབ་ཀྱི་རེད་པ། ཡིན་ནའི་གཞི་དགོས་རེད་ད། ས་བཅད་དགོས་རེད་ད་ཀླད་པའི་ནང་། ཆུ་འཐུང་ན་ཆུ། རྡོ་འཐུང་ན་དུག་གཡང་འཐུང་ན་གཡང་། སྤང་འཐུང་ན་སྤང་། མེ་ཏོག་འཐུང་ན་མེ་ཏོག་འདི་འདྲས་བྱས་ན་ཡོང་གི་མ་རེད། བྱས་ཙང་དེ་ཚོ་གཞི་བཤད་ཀྱི་འདུག་བ་དེ། ག་རེ་ག་འདྲ་སེ་བསླབ་དགོས་རེད་ཟེར་དུས། ཡན་ལག་ལ་བསླབ་པར་བྱའོ། གནས་ལ་བསླབ་པར་བྱའོ། སྐབས་ལ་བསླབ་པར་བྱའོ། མདོ་ལ་བསླབ་པར། ལེའུ་ལ་བསླབ་པར་བྱའོ་ཞེས་གསུངས་པ་རེད། ད་སྐྱོན་མི་འདུག་ཨ། དེ་ཚོ་ཐམས་ཅད་ད་ཀོ་ཀ་མ་ལོ། ཐུགས་ལས་སྤྲུལ་པའི་དྲང་སྲོང་རིག་པས་འདི་སྐད་ཅེས་གསུངས། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་ཅེས་ཉན་པར་གདམས་ནས། རིག་པའི་ཡི་གནས་ལྔ་ཡི་ཡ་གྱལ། གསོ་བ་རིག་པའི་དོན་རྟོགས་པར་བྱེད་པའི་ཐབས་ནི། ཐབས་ཀྱིས་མན་ངག་གི་དོན་ཚང་ཞིང་འབྲེལ་བའི་རྒྱུད་ལ་བསླབ་པར་བྱའོ། ད་རུང་རྒྱུད་ཡོད་རེད། རྒྱུད་བཞི། རྒྱུད་ལ་བསླབ་པར་བྱའོ། རྒྱུད་ཀྱི་དོན་ཐམས་ཅད་ཡན་ལག་བརྒྱད་དུ་བསྡུས་ནས་བསླབ་པར་བྱའོ། བཤད་པའི་གི་རྒྱུད་ཀྱི་གནས་11་ལ་བསླབ་པར་བྱའོ། འོ་ད་དེ་དུས་ཚོད་ཡོད་ལེ། དེ་ནས་བཤད་པའི་རྒྱུད་དོན་ཐམས་ཅད་ཡང་། བཤད་པའི་རྒྱུད་གནས་11་ལ་བསླབ་པར་བྱའོ། མན་ངག་རྒྱུད་ཀྱི་སྐབས་15་ལ་བསླབ་པར་བྱའོ། ཕྱི་མ་རྒྱུད་ཀྱི་མདོ་བཞི་ལ་བསླབ་པར་བྱའོ། རྒྱུད་བཞི་ཡི་ལེའུ་156་ལ་བསླབ་པར་བྱའོ་ཞེས་སྟོན་པས། དེ་སྐད་ཅེས་བཀའ་སྩལ་པའོ། འོ་ད་འདི་དེ་ནི་གླེང་བསླང་བ་དེ་ལ་ལན་དང་པོ་དེ་རེད་ད། ལན་དང་པོ་དེ་སྤྱིར་བཏང་གི་རྒྱུད་བཞི་གི་སྒྲོམ་གཞི་ཆ་ཚང་ཅིག་མར་བཤད་ས་ཟེར་བ། ད་དེ་ནས་རེ་རེ་བཞིན་དུ་སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་སྒྲུབ། དང་པོ་མདོར་བསྟན་ཅིག་བཤད། དེ་ནས་རྒྱས་བཤད་བྱ། ག་ལེ་ལ་དྲི་བ་དྲིས་ལན་ཚུལ་དུ་བྱས་ནས་ཨེ་ནི་མར་སྤྲོད་ཀྱི་རེད་ད། འོ་གཞུང་འདི་ལ་ཁྱད་ཆོས་ད་དེ་འདྲ་ཡོད་རེད། དྲི་བ་དྲིས་ལན་ཚུལ་རེད་དེ། དོན་དག་ངོ་མ་ཅིག་དེ་ས་བཅད་བྱས་འདུག་བྱས་ནས་མདོར་བསྟན་རྒྱས་བཤད། མདོར་བསྟན་རྒྱས་བཤད། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་འདི། དེའི་རྒྱུ་མཚན་ལ་བརྟེན་ནས་འདི་ཟེར་བྱས་ནས་སྔ་མ་སྔ་མ་ལ་བརྟེན་ནས་འོ་འབྲེལ་བ་གྲུབ་ཟེར་ཡང་འདུག་ཟེར། འོ་ཡ། ད་དེ་རིང་དུས་ཚོད་སླེབས་སོང་། ཆུ་ཚོད་དང་། ང་འདིའི་མཚམས་བཞག།